གཉིས་པ་དེ་ཡིན་ན་ཚེ་ལ་གནོད་པ་མི་བྱེད་བདུད་ཀྱིས་བར་མ་ཆད་དུ་ཡོད་པ་ཟེར། ད་གིན་འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཟློག་ཏུ་མེད་པ་ཟེར་དེ་གཅིག་རེད་བ། ད་ཚེ་ལ་གནོད་པ་མི་བྱེད་བདུད་ཀྱིས་བར་མ་ཆད་དུ་ཡོད་པ་ཟེར་དེ་ང་རང་ཚོ་ཚེ་འདི་ལ་ཡར་གནོད་ཡ་ཡོད་མ་རེད། བདུད་ཀྱིས་དེ་ཡིན་ན་བར་མ་ཆད་བྱས་ནས་ཡོང་གི་རེད། ཡར་གནོད་ཡ་མེད་པ་དེ་ག་རེ་རེད་ཟེར་ན། དཔེར་ན་ང་རང་ཚོ་ད་ལོ་ལོ་གཅིག་དེ་ད་འགྲོ་གི་རེད་བ། ང་ད་རེས་དེ་སླེབས་ནས་བཟུང་སྟེ་ལོ་གཅིག་ལོ་འགྲོ་བྱེད་འདུག་བ། དེའི་རིང་ལ་རང་གི་ཚེ་འདི་དེ་ནི་ལོ་གཅིག་མར་ཉུང་རུ་འགྲོ་ཚར་རེད་བ། དེ་ཡར་རྗེས་མ་ཡར་གནོད་ཡ་ཡོད་མ་རེད། ད་ལོ་ཡི་ལོ་གཅིག་དེ་ཡར་བསགས་ཡ་བྱས་ནས་ཡོད་མ་རེད་བ། རང་གི་ཚེ་དཔེར་ན་ག་ཚོད་བསྡད་རྒྱུ་ཡིན་པ་ཡིན་ན་ལོ་གཅིག་མར་ཉུང་རུ་འགྲོ་ཡ་དེ་ཉུང་བ་རང་རེད་མ་གཏོགས། རྗེས་མ་ཡར་གནོད་ཡ་ནི་ཁོ་ཡང་རེ་རེ་དང་སྣ་འབེབས་རྒྱུ་ཡ་ཡོད་མ་རེད་བ། བདུད་ཀྱིས་བར་མ་ཆད་དུ་ཡོད་པ་ཟེར་ཡིན་དེ་མར་འགྲིབ་འགྲོ་ཡ་དེ་མར་ཉུང་འགྲོ་ཡ་དེ་སྐད་ཅིག་རེ་ཡང་ཅིག་མི་འདས་པ་ཅིག་ནི་འགྲོ་གི་རེད་བ། དཔེར་ན་ང་རང་ཚོ་ལོ་དེ་ཡིན་ན་ཚེ་དེ་ཡིན་ན་ལོ་གིས་ཟད་འགྲོ་གི་རེད་བ། ལོ་གིས་ཟད། ལོ་གཅིག་སོང་གཉིས་སོང་། སོང་དེ་ཁོ་ན་ཧྲ་ཟིག་ཅིག་གིས་ལོ་60 70དེ་འདྲ་ཆགས་འགྲོ་ཅིག་ནས་འཆི་བའི་མི་རྟག་པ་མངོན་དུ་གྱུར་བའི་དེ་འདྲ་ཅིག་སླེབས་ཚར་རེད་བ། ལོ་དེ་ཡིན་ན་ཟླ་བ་གིས་ཟད་ཀྱི་རེད་བ། ཟླ་བ་གཅིག་སོང་གཉིས་སོང་བྱས་དེ་ཁོ་ན་ལོ་གཅིག་རྫོགས་པ་རེད་བ། རང་གི་ཚེ་ཟད་དེ་ཡོད་རེད་བ། ཟླ་བ་དེ་ཡིན་ན་ཞག་གིས་ཟད་ཀྱི་རེད་བ། ཁོ་ཞག་གཅིག་གཉིས་སོང་བྱས་ནས་ཞག་30ཐམ་པ་རེད་དེ་ཁོ་ལ་ནི་ཟླ་བ་གཅིག་རྫོགས་རེད་བ། ཨོ་ཏོ་ཟེར་བྱས་ནས་ཚེ་ཟད་འགྲོ་གི་རེད་བ། ཞག་དེ་ཡང་ཉིན་མོ་དང་མཚན་མོ་གཉིས་ཀྱིས་ཟད་འགྲོ་གི་རེད་བ། ཉིན་མོ་དེ་ལ་ཡང་སྔ་དྲོ་དང་ཕྱི་དྲོ་དང་དགོང་དྲོ་ལ་སོགས་པ་དེ་འདྲ་ཡི་རྩིས་བརྒྱབ་སྟེ་ཟད་བྱས་ནས་ཏོག་ཙམ་ཟད་འགྲོ་བའི་དེ་ལ་བལྟ་གི་ཡིན་ན། རི་ས་ཆེན་པོ་ནང་ཆུ་མར་བབས་པ་དེ་ལས་ཀྱང་ང་རང་ཚོ་ཚེ་ཟད་པ་དེ་མགྱོགས་ཡོད་རེད། ཞེ་དྲག་མགྱོགས་པོ་ཞེ་དྲག་རེད། རི་གཟར་པོ་ནང་ལ་ཆུ་མར་ཟགས་དེ་ཁོ་ལ་བྲེལ་བ་ཚ་པོ་ཞེ་པོ་ཅིག་ཡོད་རེད་བ། མགྱོགས་པོ་ཞེ་པོ་ཅིག་མར་ཟགས། དེ་ལས་ཀྱང་ང་རང་ཚོ་བརྒྱ་འགྱུར་སྟོང་འགྱུར་ལས་ང་ཚོའི་ཚེ་ཟད་པ་དེ་མགྱོགས་ཡོད། ག་རེ་ཟེར་ན་སྐད་ཅིག་མ་གཅིག་ཡང་བས་བསྡད་རྒྱུ་མེད་པ་ཅིག་ནི་གཅིག་ནི་སྐད་ཅིག་ཙམ་ཞིག་སྡོད་དབང་ཡང་མིན་པའི་ཤིང་རྟ་ཆུ་རྒྱུན་གྲོང་གི་བབ་ས་ཅིག་བརྗོད་པས་ཟེར་ཏེ་དེ་ནང་བཞིན་བྱས་ནས་ཤིང་རྟ་ཆུ་རྒྱུན་གྱི་གྲོང་དུ་མགྱོགས་མགྱོགས་པ་བསྡད་མ་གཏོགས་ངལ་གསོ་རྒྱག་ཡ་ཁྱོན་ནས་ཡོད་མ་རེད་བ། རང་ཟས་ཟ་ནས་བསྡད་དེ་ཡིན་ནའི་ཚེ་ཤིང་རྟ་ཆུ་རྒྱུན་གྲོང་དུ་འགྲོ་འགྲོ་བ་བསྡད་ཀྱི་ཡོད་རེད། རང་གཉིད་ཉལ་དེ་ཡིན་ནའི་ཚེ་འགྲོ་གི་ཡོད་རེད། རང་སྐྱིད་པོ་བཏང་ནས་ཚེ་འདི་ཡི་བྱ་བ་འདྲ་ཅིག་ལ་སྐད་ཆ་བཤད་ནས་བསྡད་དེ་ཡིན་ནའི་ཚེ་འདི་ཟད་ཟད་པ་བསྡད་ཀྱི་ཡོད་རེད་བ། ཚེ་ལ་གནོད་པ་མི་བྱེད་བདུད་ཀྱིས་བར་མ་ཆད་དུ་འོང་བ་ཟེར་གྱི་དེ་འོ་དེ་འདྲ་ཅིག་ལས་ཟེར་ཡི་མི་རེད་ད། དེ་ནས་གཉིས་པ་དེ་བྱས། དེ་ནས་གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པ་ངེས་པར་འཆི་བ་ཟེར། གསོན་པའི་ཚེ་ཡང་ཆོས་བྱ་ལོང་མེད་པ་ངེས་པར་འཆི་བ་ཟེར་གྱི་དེ་ག་རེ་རེད་ཟེར་ན། ཚེ་ཡི་ལྷག་མ་ཏོག་ཙམ་ཞིག་ལུས་པ་དེ་ཡང་ཆོས་བྱ་བ་ལོང་ཁྱོན་ནས་མེད་པ་བྱས་ནས་ཤི་འགྲོ་གི་རེད། ག་རེ་ཟེར་ན་ང་རང་ཚོ་ཚེ་འདིའི་འཇིག་རྟེན་གྱི་བྱ་བ་མང་པོ་ཞིག་གྲ་སྒྲིག་ནས་བྱས་པ་རེད་བ། ད་ལོ་ཡི་རིང་ལ་དེ་དང་དེ་ཞིག་བྱ་བ་བྱེད་ཀྱི་ཡིན་ཟེར་གྲ་སྒྲིག་བྱེད། དུས་སང་རིང་ལ་དེ་དང་དེ་ཞིག་བྱ་བ་གྲ་སྒྲིག་བྱེད། དེའི་རྗེས་མ་དེ་ལ་གྲ་སྒྲིག་བྱེད་ཀྱི་ནས་ནི་རྟག་འཛིན་ཤུགས་ཆེ་དེ་ཚོས་ལོ་100 200ཙམ་གྱི་བར་དུ་གྲ་སྒྲིག་བྱེད་དེ་འདྲ་ཡོད་རེད་བ། ང་རང་ཚོ་གྲྭ་པ་གྲྭ་ཅིག་འདྲ་ཡིན་ན་དེ་འདྲ་རང་བྱེད་ཀྱི་མ་རེད། ཡིན་ན་ཡང་དུས་སང་དང་གཞེས་ཕེ་དང་དེ་འདྲ་ཅིག་བསམ་བློ་གཏོང་དགོས་རེད་བ། འགའ་ཞིག་འགའ་ཞིག་ཡིན་ནི་ང་དགེ་བཤེས་གཏོང་ཐོག་གི་བར་དུ་དེ་འདྲ་དེ་འདྲ་བྱེད་ཀྱི་ཡིན་བསམ་བསམ་རྣམས་གྲ་སྒྲིག་བྱེད་ཀྱི་རེད་བ། དེ་འདྲ་བྱེད་ཀྱི་ནས་ནི། ཚེ་འདིའི་བྱ་བ་ཚེ་འདི་ནང་གི་བྱ་བ་རྐྱང་རྐྱང་གིས་དེད་ཀྱི་ནས། ཚེ་འདི་ནང་གི་བྱ་བ་རྐྱང་རྐྱང་གིས་དེད་ཀྱི་ནས་ཆོས་བྱ་ཡ་གི་ཁོམ་ལོང་ཁྱོན་ནས་མེད་པ་བྱས་ནས། ད་རེས་ཆོས་བྱ་ཡ་གི་ནི་དུས་ཚོད་རེད་ཟེར་ཡ་གི་ཁྱོན་ནས་སྟེར་ཡ་ཁྱོན་ནས་ཡོད་མ་རེད་བ་མི་གིས། དེ་འདྲ་མེད་པ་བྱས་ནས་ནི་ཚེ་འདི་ཟད་འགྲོ་གི་རེད་ཟེར། ཚེ་འདི་ཟད་འགྲོ་གི་རེད་ཟེར། ཚེ་འདིའི་བྱ་བ་དེ་ནི་ང་རང་ཚོ་གཡོལ་ཐུབ་ཡ་ཁྱོན་ནས་ཡོད་མ་རེད་བ། ག་རེ་རེད་ཟེར་ན་ཟས་ཟ་ཡ་དེ་གཡོལ་ཐུབ་གི་མ་རེད། གཉིད་ཉལ་ཡ་གཡོལ་ཐུབ་གི་མ་རེད། དེ་ནས་དཔལ་འབྱོར་བཙལ་ཁ་འགྲོ་ཡ་དེ་གཉིས་གཡོལ་ཐུབ་ཡ་ཡོད་མ་རེད། དེ་ནས་སྐད་ཆ་བཤད་ཡ་ལ་སོགས་པ་དེ་ཚོ་གཡོལ་ཐུབ་ཡ་ཡོད་མ་རེད། དེ་ཚོ་གཡོལ་མི་ཐུབ་དེ་ཉི་མ་རེ་རེ་ལ་དེ་ཚོ་མང་པོ་ཅིག་འཚང་ཁ་བརྒྱབ་ནས་ཡོང་དེ་སྐོར་ལ་ཨ་ནི་ཆོས་བྱེད་ཡ་གི་དུས་ཚོད་དེ་རག་ཡ་ཁྱོན་ནས་མི་འདུག་བ། ཡང་ན་འགའ་ཞིག་འགའ་ཞིག་ང་ཁ་འདོན་ཡ་བྱེད་ཀྱི་ཡོད། དེ་ནས་གཟུངས་སྔགས་ལ་སོགས་པ་དེ་ཚོ་ཡ་བགྲང་གི་ཡོད། ཕྱག་འཚལ་བསྐོར་རྒྱུ་ཡ་བྱེད་ཀྱི་ཡོད། ལྟོ་བ་ཟ་གི་ཡོད་ཟེར་ན། དེ་ཆོས་དང་འགྲོ་མ་འགྲོ་དེ་ངེས་སུ་ཁ་རེད་དེ་ཡོད་རེད་བ། དེ་ངེས་སུ་ཁ་ཡིན་པ་དེ་ག་རེ་རེད་ཟེར་ན་དགེ་བཤེས་སྟོན་པས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཕྱག་དང་བསྐོར་བ་བྱེད་པ་དེ་ཡི་བཟང་ཡང་དེ་ལས་ཆོས་ཅིག་བྱས་ན་དགའ་གི་མི་འདུག་ཟེར་བཀའ་གནང་བ་རེད་བ། ཡང་ན་ཨ་ནི་ཁྱེད་རང་གཟུངས་སྔགས་བགྲངས་པ་དེ་ཡང་བཟང་པོ་རེད་དེ་དེ་ལས་ཆོས་ཅིག་བྱས་པ་དགའ་གི་མི་འདུག་ཟེར་ནས་དེ་ཚོ་ཆོས་མ་རེད་གསུང་གི་རེད་བ། ད་གང་ག་ཆོས་མ་རེད་གསུང་གི་རེད། ག་རེ་ཟེར་ན་ཚེ་འདི་ཡི་ཁོ་ན་ཡི་ཆེད་དུ་བྱས་པ་ཚེ་སྒྲུབ་བྱེད་པ་དང་། ད་ག་ནང་བཞིན་བྱས་ནས། འགལ་རྐྱེན་ཟློག་པའི་ཆེད་དུ་རིམ་གྲོ་ལ་སོགས་པ་བྱེད་པ་དང་། བར་ཆད་ཟློག་པའི་ཆེད་དུ་རིམ་གྲོ་བྱེད་པ་དང་། དཔལ་འབྱོར་ཕུན་སུམ་ཚོགས་པ་ཡོང་བའི་ཆེད་དུ་ནོར་སྒྲུབ་བྱེད་པ་ལ་སོགས་པ་དང་། དེ་ཚོ་གང་ཡོང་གི་རེད་ཟེར་ན་དགེ་བཤེས་སྟོན་པས་ཇོ་བོ་རྗེ་ལ་ཡར་ཞུས་དུས་ཚེ་འདི་ལ་དེ་ཁོ་ན་ཉིད་ཡོང་གི་རེད། ཚེ་ཕྱི་མ་ནི་ག་རེ་ཡོང་གི་རེད་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་གསུམ་ལ་མ་གཏོགས་འགྲོ་བ་མེད་ཟེར་གསུངས་པ་རེད་བ། བྱས་ཙང་ཆོས་བྱེད་ཚད་གང་ག་ཆོས་མ་ཡིན་པ་དེ་དེ་ཐག་ཆོད། ཆོས་དང་ཆོས་མ་ཡིན་པ་ཚད་དེ། འཇིག་རྟེན་གྱི་གཉེན་པོ་འགྲོ་གི་ཡིན་ན་ཆོས་ལ་འགྲོ་གི་ཡིན་པ་རེད། འཇིག་རྟེན་གྱི་གཉེན་པོ་ལ་མི་འགྲོ་བ་ཡིན་ན་འཇིག་རྟེན་བྱ་བ་དང་ཆོས་གཉིས་འདྲ་ས་འདྲ་ས་བྱེད་དེ་བྱེད་དེ་ཆོས་མ་ཡིན་པ་དེ་ཇོ་བོ་རྗེ་གིས་ཐག་རྦད་གཅོད་ཚར་བ། ཆོས་སུ་སོང་ཚེ་བདེན་སྣང་ཞེན་ལོག་ཡིན་གསུངས་པ་རེད་བ། ཆོས་སུ་སོང་པའི་ཚེ་དེ་བདེན་སྣང་གི་ཞེན་པ་ལོག་པ་ཅིག་དགོས་རེད། ཚེ་དེ་བདེན་སྣང་གི་ཞེན་པ་མ་ལོག་ན་ཨ་ནི་ཆོས་ལ་འགྲོ་ཡ་ཁྱོན་ནས་མེད་པ་རེད། དེ་ཡིན་ཙང་ང་ཚོ་ཆོས་ཏོག་ཙམ་ཏོག་ཙམ་བྱེད་ཀྱི་ཡོད། འཇིག་རྟེན་བྱེད་ཀྱི་ཡོད་ཟེར་དེ་ག་རེ་རེད་ཟེར་ན་ཆོས་ལ་འགྲོ་གི་མེད་པ་དེ་བས་ཐག་ཆོད་ཚར་རེད། ཏོག་ཙམ་ཏོག་ཙམ་བྱས་ནས་ཆོས་བྱ་ལོང་མེད་པ་ཅིག་ངེས་པར་འཆི་འགྲོ་གི་རེད། ད་དེ་གསུམ་པོ་དེ་རྒྱུ་མཚན་དེ་ལ་བརྟེན་ནས་ནི་ངེས་པར་འཆི་བ་ཟེར་ཡིན་ཏེ། རྒྱུ་མཚན་གསུམ་གསུམ་བྱུང་བ་རེད་བ། དེ་ཐག་བཅད་ནས་ནི་མཐར་ དེ་ལ་ཡང་རིགས་པ་མང་པོ་ཅིག་ཡོད་རེད་བ། ད་ལམ་རིམ་ཆེན་མོ་ལ་ཞེ་དྲག་གསུངས་ཡོད་རེད། དེ་ཚོ་གང་ག་མཐའ་བཅད་དེ་ག་རེ་རེད་ཟེར་ན། ཆོས་བྱེད་དགོས་པ་དེ་ཐག་ཆོད། ད་ཆོས་བྱེད་དགོས་པ་དེ། ཆོས་དེ་ངེས་པར་དུ་བྱེད་དགོས་ཀྱི་འདུག་ཟེར་ན་ཐག་ཆོད་ཡས་དེ་གཅིག་ཡིན་པ་རེད། ས་བཅད་དང་པོ་དེ། རྩ་བ་ས་བཅད་དང་པོ་དེ། ད་གཉིས་པ་དེ་ཡིན་ན་ནམ་འཆི་ངེས་མེད་གསུངས་པ་ཟེར་དེ་རེད་བ། ནམ་འཆི་ལ་ངེས་པ་མེད་པ། དེ་ག་རེ་རེད་ཟེར་ན། ཨ་ནི་འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པ་ཟེར་དེ་དེ་བཤད་མི་དགོས་ཅེས། ང་རང་ཚོ་བསྐལ་པ་སྔ་མ་ལ་བྱེད་ཀྱི་ཡིན་ན་ཚེ་ལོ་དཔག་མེད་རེད། མ་འོངས་པ་ན་ཚེ་ལོ་བཅུ་པ་ལ་དེ་ནས་རེ་ཐག་བཟུང་དགོས་ཡོད་དུས་ཚོད་ཅིག་ཤར་དགོས་རེད་བ། དེ་ནས་འཆི་རྐྱེན་མང་ཞིང་གསོན་རྐྱེན་ཉུང་བ་ཟེར། འཆི་རྐྱེན་དེ་ཡིན་ན་ང་རང་ཚོ་ཚོགས་ཚོགས་ནས་ཡོང་དགོས་རེད་བ། ཁང་པ་བརྡིབས་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། ཕར་ཚུར་འགྲོ་ནས་ཡང་ནས་ལམ་ཁ་ནང་ལ་གྲ་མ་འགྲིག་དོན་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། ས་གཡོས་བརྒྱབ་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། མེ་གིས་ཚིག་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། ཆུ་གིས་ཁྱེར་བྱས་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། རླུང་གིས་ཁྱེར་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་ནི་འཆི་རྐྱེན་དེ་ཡིན་ན་ཧ་ཅང་མང་པོ་རེད་བ། ང་ཚོ་ནད་རིགས་404། བགེགས་རིགས་80000ཚང་མ་ཐམས་ཅད་རང་གི་ལུས་ལ་ཚོགས་ཚོགས་ནས་བསྡད་དེ་ཡོད་རེད། དེ་ཚོ་ཚང་མ་ཐམས་ཅད་འཆི་རྐྱེན་ཤ་སྟག་རེད་བ། གསོན་རྐྱེན་དེ་ཡིན་ན་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཟས་ཟ་བ་ལ་སོགས་པ་དང་སྨན་བཅོས་བྱེད་པ་དང་། ད་ག་ནང་བཞིན་ཁང་པ་ནང་ལ་བསྡད་པ། གཟུགས་པོ་འཕྲོད་བསྟེན་བྱེད་པ་ལ་སོགས་པ་དེ་ཚོ་གསོན་རྐྱེན་རེད་དེ། ཡིན་ན་ཡང་གསོན་རྐྱེན་དེ་འཆི་རྐྱེན་དུ་མ་འགྱུར་བ་ཅི་ཡོད་མ་རེད། གསོན་རྐྱེན་ཚང་མ་ཐམས་ཅད་འཆི་རྐྱེན་ལ་འགྲོ་ཉེན་རྐྱང་རྐྱང་རེད་མ་གཏོགས་འགྲོ་ཡ་མེད་པ་ཅི་ཡོད་མ་རེད། ཟས་མ་འཕྲོད་ནས་ཤི་འགྲོ་མཁན་དེ་ཚོ་ཡང་གསོན་རྐྱེན་འཆི་རྐྱེན་དུ་འགྲོ་བ་རེད་བ། སྨན་མ་འཕྲོད་ནས་ཤི་འགྲོ་མཁན་དེ་ཚོ་ཡང་གསོན་རྐྱེན་དེ་འཆི་རྐྱེན་ལ་འགྲོ་བ་རེད་བ། རྟ་ཞོན་ནས་རྟ་རྒྱུག་བཏང་ནས་ཤི་འགྲོ་མཁན་དེ་ཚོ་ཡང་གསོན་རྐྱེན་འཆི་རྐྱེན་ལ་འགྲོ་ཡིན་པ་རེད། མོ་ཊ་ཐོག་ལ་འགྲོ་བྱས་ནས་ཤི་འགྲོ་མཁན་དེ་ཚོ་ཡང་གསོན་རྐྱེན་འཆི་རྐྱེན་ལ་འགྲོ་བ་རེད། ཁོ་གསོན་པའི་ཆེད་དུ་རང་གི་ལུས་དེ་ཡག་པོ་ཡོང་བའི་ཆེད་དུ་འགྲོ་བ་རེད་དེ། ཡིན་ནའི་དེ་ཤི་འགྲོ་གི་རེད། གནམ་གྲུ་ནང་ནས་ཟག་འགྲོ་མཁན་དེ་ཚོ་ཡང་གསོན་རྐྱེན་འཆི་རྐྱེན་ལ་འགྲོ་རེད། ཁང་པ་བརྡིབས་ནས་ཤི་འགྲོ་མཁན་དེ་ཚོ་ཡང་གསོན་རྐྱེན་འཆི་རྐྱེན་ལ་འགྲོ་རེད། དེ་འདྲ་ཡིན་ཙང་གསོན་རྐྱེན་ཉུང་ཉུང་ཅིག་མ་གཏོགས་མེད་པ་རེད། འཆི་རྐྱེན་མང་པོ་ཡོད་རེད། གསོན་རྐྱེན་ཉུང་ཉུང་དེ་ཡང་འཆི་རྐྱེན་ལ་འགྲོ་གི་ཡོད་ཙང་རང་གི་ལུས་ལ་ནམ་འཆི་ངེས་མེད་རེད་པ། ལྷག་པར་དུ་ཡང་དེ་ནས་རང་གི་ལུས་དེ་ཤིན་ཏུ་ཉམ་ཐག་པ། རྐྱེན་ཆེན་པོ་མི་དགོས་པ། རྐྱེན་ཕྲ་མོ་ཙམ་ལ་བརྟེན་ནས་ཡང་དེ་ནས་འཆི་ཐུབ་ཀྱི་རེད་པ། རྐྱེན་ཆེན་པོ་དགོས་ཀྱི་མ་རེད། ཁོ་ཏོག་ཙམ་ཅིག་སྐད་ཆ་བཤད་ཡག་ཉིན་ཅིག་འགའ་ཤས་ཨ་ནི་སྐད་ཆ་མི་སྙན་པ་ལ་སོགས་པ་དེ་འདྲ་ཅིག་གོ་སོང་ན་ལམ་སང་རླུང་འཕར་བྱས་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། འགའ་ཤས་འགའ་ཤས་ལུས་ལ་ཚེར་མ་ཙམ་ཞིག་ཟུག་པ་ལ་བརྟེན་ནས་ཤི་འགྲོ་མཁན་དེ་འདྲ་ཡོད་རེད། མཛུབ་གུ་རྩེ་ལ་ནི་ཁྲག་ཏོག་ཙམ་དོན་བྱས་ནས་ཤི་འགྲོ་མཁན་ད་རེས་སང་མིག་གིས་མཐོང་ཡ་ཞེ་དྲག་འདུག་བ། མཛུབ་གུ་རྩེ་ལ་ཁྲག་ཅིག་དོན། ཁྲག་དེ་ནི་དེ་ལ་ལག་པ་གུ་ཞུ་མ་ཞུ་དེ་འདྲ་ཆོད་པ་ཡིན་ན་དུག་དེ་ཡར་སྙིང་རྩ་ལ་ཡར་འགྲོ་བྱས་ནས་ལམ་སང་དཔེ་ཤི་འགྲོ་གི། དེ་འདྲ་ཤི་འགྲོ་མཁན་དེ་འདྲ་ཡོད། དེ་ཡིན་ཙང་ང་རང་ཚོ་ལུས་དེ་སྲ་ཞིང་བརྟན་པ་ཞིག་དང་རིའི་རྒྱལ་པོ་རི་རབ་ནང་བཞིན་སྲ་ཞིང་བརྟན་པ་ཞིག་ཡིན་ན་ད་ཨ་ནི་འཆི་རྐྱེན་མང་པོ་ཡོད་ནའི་ཏོག་ཙམ་དྲག་གི་རེད་དེ། ལུས་དེ་ཤིན་ཏུ་ཉམ་ཐག་པ། འཆི་རྐྱེན་ཏོག་ཙམ་ཅིག་ཆུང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 ་ཅིག་གིས་སྲོག་གཅོད་ཐུབ་ཀྱི་རེད། སྲོག་གཅོད་ཐུབ་ཀྱི་ཡོད་ཙང་ལུས་དེ་ཤིན་ཏུ་ཉམ་ཐག་པ་ཡིན་པ་ལ་བརྟེན་ནས་ཀྱང་ནམ་འཆི་ལ་ངེས་པ་མེད་པ། འོ་དེ་རྒྱུ་མཚན་གསུམ་པོ་དེ་དེ་ལ་བརྟེན་ནས་ཨ་ནི་ནམ་འཆི་ངེས་མེད་བྱེད་བྱས་ནས་དེ་ནས་ཐ་མ་ད་ལྟ་ཉིད་ནས་ཆོས་བྱེད་དགོས་པ་དེ་ཐག་ཆོད་པས། ད་ལྟ་ཉིད་ནས་ཆོས་བྱེད་དགོས་པ། སྔ་མ་དེ་ཆོས་བྱེད་དགོས་པ་ཐག་ཆོད་ཡོད་མ་གཏོགས་ད་ལྟ་ཉིད་ནས་ཆོས་བྱེད་དགོས་པ་ཐག་ཆོད་ཡོད་མ་རེད་པ། ད་ད་ལྟ་ཉིད་ནས་ཆོས་བྱེད་དགོས་ཟེར་དེ་ག་རེ་རེད་ཟེར་ན་ནམ་འཆི་ལ་ངེས་མེད་རེད་ཟེར། སང་ཉིན་འཆི་བདག་འོང་འགྲོ་ཡོད་དང་སང་ཉིན་ཆོས་བྱས་ནས་བསྡད་འགྲོ་ཡོད་ཧ་གོ་ཡོད་མ་རེད་པ། དེ་ཡིན་ཙང་སང་དང་འཇིག་རྟེན་ཕྱི་མ་གཉིས་པོ་དེ་ག་རེ་སྔོན་ལ་ཡོང་གི་འགྲོ་ཡིན་པ་ཧ་མ་གོ་ཡོད་ཙང་འཇིག་རྟེན་ཕྱི་མ་མ་ཡོང་གོང་ནས་ཆོས་ཅིག་བྱེད་ཐུབ་པ་ཡིན་ན་རྩིས་ཁྲ་རེད་མ་གཏོགས་འཇིག་རྟེན་ཕྱི་མ་ཡོང་ཚར་ན་ཨ་ནི་སང་ཉིན་ཆོས་བྱེད་ཡས་ཀྱི་དུས་ཚོད་དེ་མ་ཤར་གོང་དུ་འཇིག་རྟེན་ཕྱི་མ་དེ་སྔོན་ལ་སླེབས་པ་ཡིན་ན་དེ་ནི་ཚར་བ་རེད་པ། ཨ་ནི་ཆོས་བྱེད་ཀྱི་ཡིན་བྱེད་ཀྱི་ཡིན་ཟེར་ཏེ་སྟོང་པ་ཙམ་རེད་མ་གཏོགས་ག་གེ་ཡོད་མ་རེད་པ། འོ་དེ་གསུམ་པོ་དེ་གསུངས་པ་ལ་བརྟེན་ནས་ད་ལྟ་ཉིད་ནས་ཆོས་བྱ་དགོས་པ་དེ་ཡིན། ད་ནི་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཟེར་རྩ་བ་ས་བཅད་དེ་ལ་རྒྱུ་མཚན་གསུམ་ཡོད་རེད། ནོར་ལོངས་སྤྱོད་ཀྱིས་མི་ཕན་པ། གཉེན་བཤེས་ཀྱིས་མི་ཕན་པ། ལྷན་ཅིག་བྱེད་པའི་ཤ་རུས་ཀྱིས་ཀྱང་མི་ཕན་པ་ཟེར་ནས་ཏོག་ཙམ་བྱས་ནས་རྩ་བ་ས་བཅད་དེ་ལ་ཡང་རྒྱུ་མཚན་གསུམ་ཡོད་རེད། ནོར་ལོངས་སྤྱོད་མི་ཕན་པ་དེ་ང་རང་ཚོ་མངོན་སུམ་དུ་མཐོང་ཐུབ་པ་རེད་པ། ནོར་ལོངས་སྤྱོད་ག་ཚོད་དཀའ་ལས་བརྒྱབ་ནས་བཞག་བཞག་ཡིན་ན་ཡང་རང་ལ་ཏིལ་འབྲུ་ཙམ་ཡང་ཁྱེར་ཡ་ཡོད་མ་རེད། ཕྱི་ཉིན་ཀ་དེ་ཚང་མ་ཐམས་ཅད་བཞག་འགྲོ་རྒྱུ་རེད་མ་གཏོགས་ག་གེ་ཡོད་མ་རེད་པ། རང་གི་ཚོགས་བསགས་སྒྲིབ་སྦྱང་འདྲ་བྱས་པས་ད་དཀར་པོ་དགེ་བའི་ལས་འདྲ་ཅིག་བསགས་ཐུབ་ཡོད་ན་དེ་ཁྱེར་གྱི་རེད་མ་གཏོགས་གཞན་ག་གེ་ཁྱེར་ཡོད་མ་རེད་པ། རྒྱལ་པོ་བང་མཛོད་ཡིན་ན་བཞག་ནས་འགྲོ་རྒྱུ་རེད། རྒྱལ་པོ་བང་མཛོད་ནང་ལ་ནོར་སྣ་ཁ་གཅིག་ཁྱེར་ནས་འགྲོ་ཡ་ཡོད་མ་རེད། དེ་མེད་པ་ཡིན་ན་ང་ཚོ་མི་ཕལ་པ་གིས་སོ་སོ་ནང་ལ་ཟ་ཡ་འཐུང་ཡ་ཅིག་དང་གོན་ཡ་དེ་ཙམ་ཅིག་ཁྱེར་ནས་འགྲོ་ཡ་ཅིག་ད་རྩ་བ་ནས་ཡོང་སྲིད་མ་རེད་པ། ཁྱེར་ནས་འགྲོ་ཡ་ཡོད་མ་རེད་པ། ནོར་ལོངས་སྤྱོད་ཀྱིས་མི་ཕན་རེད། འཇིག་རྟེན་གྱི་དཔལ་འབྱོར་ཚང་མ་ཐམས་ཅད་རང་ལ་དབང་རྒྱུ་ཡོད་ནའི་ཕྱི་ཉིན་ཀ་དེ་སྟོང་པ་སྟོང་རྐྱང་འགྲོ་རྒྱུ་རེད་མ་གཏོགས། འཇིག་རྟེན་དཔལ་འབྱོར་ང་ལ་དབང་རྒྱུ་ཡོད་ཟེར་ས་ཡོད་མ་རེད་པ། ད་ག་ནང་བཞིན་བྱས་ནས་གཉེན་བཤེས་ཀྱང་ཕན་གྱི་མ་རེད་པ། རང་གི་གཉེན་ཉེ་དུ་ཕ་མ་སྤུན་ཀྱག་བཟའ་མི་བཟའ་ཚང་། དེ་ནས་ག་ཚོད་ཡོད་པ་ཡིན་ནའི་ངོ་ཤེས་པ་ག་ཚོད་ཡོད་པ་ཡིན་ནའི་ཚང་མ་ཐམས་ཅད་བཞག་བྱས་འགྲོ་རྒྱུ་རེད་མ་གཏོགས་ངོ་ཤེས་པ་གཅིག་ཡང་ཁྲིད་འགྲོ་ཡོད་མ་རེད་པ། ཚེ་འདི་ཡིན་ན་ནི། ལམ་ཁ་ཐག་རིང་པོ་དང་དཀའ་ངལ་ཁག་ས་དེ་པ་ཡིན་ན་མི་ལ་ནི་རང་རང་བྱེད་རོགས་བྱེད་ཟེར་ནས་ལབ་ས་ཡོད་རེད། རོགས་པོ་ཁྲིད་ས་ཡོད་རེད། འཇིག་རྟེན་ཕྱི་མ་སླེབས་ཉིན་ཀ་དེ་རང་གཅིག་པུ་བྱས་ནས་ནི་འགྲོ་རྒྱུ་རེད་མ་གཏོགས་སུ་གང་ཅིག་རོགས་པོ་ཁྲིད་ཡོད་མ་རེད་པ། དེ་མེད་པ་ཡིན་ཙང་གཉེན་ཉེ་དུ་ག་ཚོད་ཡོད་པ་ཡིན་ན་དེ་ནི་ཕན་ཡ་ག་ཡོད་མ་རེད་པ། ཤི་ན་ཡང་དེ་ཉིད་གཅིག་པུ་འཆི། སྐྱེས་ན་ཡང་དེ་ཉིད་གཅིག་པུ་འཆི། སྐྱེས། སྡུག་བསྔལ་སྐད་ཅིག་མི་ལེན་ན། མཛའ་བཅས་དགེ་བས་ཅི་ཞིག་བྱ་ཟེར་ནས། དེ་ནས་དགེ་བཅས་མཛའ་བས་ཅི་ཞིག་བྱ་ཟེར། མཛའ་གྲོགས་ཟེར་མཁན་དེ་རང་གི་དགེ་བྱེད་ཀྱི་ཆོས་བྱེད་མཁན་གྱི་ནི་མཛའ་གྲོགས་དེ་རྒྱུ་ཆོས་བྱེད་པ་ལ་དགེ་བྱེད་མཁན་གྱི་མཛའ་གྲོགས་དེ་རེད་མ་གཏོགས་གཞན་ཕན་ཐོགས་ག་གེ་ཡོད་མ་རེད། གྲོགས་གང་དུ་འཕྲད་ཀྱང་སྡུག་བསྔལ་གྱི་གྲོགས་ཟེར་ཞིག་ཡོད་རེད་བ། ང་ཚོ་གྲོགས་གང་དུ་འཕྲད་ཀྱང་སྡུག་བསྔལ་གྱི་གྲོགས། གནས་གང་དུ་གནས་ཀྱང་སྡུག་བསྔལ་གྱི་གནས། ཅི་ལ་ལོངས་སྤྱོད་ཀྱང་སྡུག་བསྔལ་གྱི་ལོངས་སྤྱོད་ཟེར་བ་དེ་རང་ཆགས་བསྡད་རེད། དེ་གཉིས་ཀ་དེ་རང་གཅིག་པུ་བྱས་ནས་སྡུག་བསྔལ་དེ་རང་གཅིག་པུའི་ཐོག་ལ་མྱོང་དགོས་རེད་མ་གཏོགས་གང་ཡང་ཡོད་མ་རེད་བ། དེ་ཡིན་ཙང་ནི་གཉེན་བཤེས་ཀྱང་མི་ཕན་པ་རེད། དེ་ལས་ལྷག་ཙམ་བྱས་ནས་རང་གི་ལྷན་ཅིག་སྐྱེས་པའི་ཤ་རོགས་དེ་ཡང་མི་ཕན་པ་རེད། ལྷན་ཅིག་སྐྱེས་པའི་ཤ་རོགས་དེ་ཡིན་ན་རང་གི་སྐྱེ་བ་བླངས་ནས་མངལ་དུ་ཉིང་མཚམས་སྦྱར་མ་ཐག་པ་ནས་བཟུང་སྟེ་མཉམ་དུ་བྱས་ནས་ང་ཡི་ལུས་ཟེར་རྩ་ཆེན་པོ་བྱས་ཏེ་དེ་གཉིས་ཀ་དེ་བཞག་བྱས་ནས་འགྲོ་དགོས་རེད་མ་གཏོགས། མ་སྐྱེས་ལས་སྤུ་བཏོན་པ་ནང་བཞིན་བྱས་ནས་འགྲོ་དགོས་རེད་མ་གཏོགས། ལུས་དེ་དང་མཉམ་དུ་འགྲོ་ཡ་ཡོད་མ་རེད་བ། སྲོག་མ་ཆད་ཚུན་ཆད་དེ་ལ་ལུས་དེ་ག་པར་ཡིན་ནའི་མཉམ་དུ་སླེབས་ཀྱི་རེད་དེ། ཕྱི་ཉིན་ཀ་དེ་ལུས་དེ་ད་ག་བཞག་བྱས་ནས་བྱ་དང་ཁྱི་དང་། ཡང་ན་ནི་མེ་ལ་སྐྲག་པ་ལ་སོགས་པ་དེ་ཚོ་བྱེད་འགྲོ་གི་རེད་མ་གཏོགས་རང་ལ་ཕན་པ་ག་གེ་ཡོད་མ་རེད་བ། དེ་གཉིས་ཀ་དེ་བས་གཡོག་བྱེད་འགྲོ་གི་རེད་བ། ལྷན་ཅིག་སྐྱེས་པའི་ཤ་རོགས་མི་ཕན་པ་ཡིན་ན་གཞན་མ་ག་པར་ཕན་གྱི་རེད། ཕན་གྱི་མ་རེད་བ། དེ་ཚང་མ་ཐམས་ཅད་མི་ཕན་པ་ཡིན་ན་ཕན་པ་དེ་དམ་པའི་ཆོས་ཁོ་ན་རེད། ད་འཆི་བའི་ཚེ་ན་ཆོས་མ་གཏོགས་གང་གིས་ཀྱང་མི་ཕན་པ་ཡིན་ཙང་ཆོས་ཁོ་ན་བྱ་དགོས་པ་ཐག་ཆོད་ཟེར། ཨོ་དེའི་ཁ་ཐུག་ཐག་ཆོད་པ་གསུམ་པོ་དེ་དེ་ཡིན་པ་རེད། དང་པོ་དེ། དེ་ནས་རྒྱུ་མཚན་དེ་གསུམ་པ་ལ་དེ་ནས་ཆོས་བྱ་དགོས་པ་ཐག་ཆོད། གཉིས་པ་དེ་ཡིན་ན་ད་ལྟ་ཉིད་ནས་བྱ་དགོས་པ་ཐག་ཆོད། གསུམ་པ་དེ་ཡིན་ན་ཆོས་ཁོ་ན་བྱ་དགོས་པ་དེ་ཐག་ཆོད། དེ་ཁ་ཐུག་དེ་ཆོས་ཁོ་ན་བྱ་དགོས་ཀྱི་ཡོད་ན་བསྡད་སྟངས་འགྲོ་སྟངས་ག་འདྲ་བྱེད་དགོས་རེད། གྲོགས་པོ་མི་གཅིག་མེད་པ། རོགས་བྱེད་མཁན་མེད་པ། ནད་གཡོག་རྒྱག་མཁན་མེད་པ། ན་སོང་ན་ནད་གཡོག་རྒྱག་མཁན་མེད་པ། ལྟོ་སྟེར་མཁན་མེད་པ། གོས་གོན་རྒྱུ་མེད་པ་དེ་འདྲ་བྱས་སོང་ན་ག་འདྲ་ཡོང་གི་རེད་ཟེར་ན། བཀའ་གདམས་པའི་དགེ་བའི་བཤེས་གཉེན་རྣམས་ཀྱི་ཕུ་ནུ་བཅུ་ཟེར་མཁན་དེ་དེ་ག་ཚོད་དུ་ཡོང་གི་ཡིན་པ་རེད། བཀའ་གདམས་ཕུ་ནུ་བཅུ་ཟེར་མཁན་དེ། དེ་ནས་གཉེན་པོའི་ཐོག་ག་རེ་ཟ། དཔེ་གཉེན་ཐོག་གསུམ་ཟེར་ན་མ་གཏོགས། བསྟན་པ་གསུམ་ཟེར་ན་མ་གཏོགས། རྡོ་རྗེ་གསུམ་ཟེར་ན་མ་གཏོགས། དེ་ནས་བསྟན་པ་བཞི་ཟེར། བསྟན་པ་བཞི་ཟེར་ན་མ། འོ་དེ་ཚོ་དྲངས་ཏེ་དེའི་ཁ་ཐུག་དེ་ཡོང་གི་ཡིན་པ་རེད། དམན་གྲས་ནས་དཔེ་ཆེ་གྲས་ནས་གཉེན། ལྷ་གྲས་ཐོབ་པ་ལ་སོགས་པ་དང་། དེ་ནས་ཐེག་དམན་རྡོ་རྗེ་སྔོན་ལ་ཐོབ། ཁྲེགས་མེད་རྡོ་རྗེ་རྗེས་ལ་ཤར། ཡེ་ཤེས་རྡོ་རྗེ་རང་དང་གྲུབ་པ་གཅིག་ཟེར་ན་མ་གཏོགས། འོ་དེ་ཚོ་དྲངས་ཏེ་དེའི་ཁ་ཐུག་དེ་ཡོང་དགོས་ཀྱི་ཡིན་པ་རེད།